ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་རིང་འདིར་སྐོར་སུ་ཕོག་པའི་གནད་དོན་དེ་ག་རུ་ཐུག་པ་ཞུ་ཟེར་ཏེ། ད་ལྟ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཨི་རན་དང་ཨ་མི་རི་ཀ་གཉིས་དམག་འཁྲུག་ཁྲོད་ནས་ད་ཕན་ཚུན་དྲག་རྒོལ་ཆེན་པོ་ཞིག་རེ་བྱེད་བསྡད་པའི་དེ་འདྲ་གི་གནས་ཚུལ་འདུག་དེའི་གོང་ནས་ད་ཨི་རན་གྱིས་བསྐྱར་དུ་ཨ་མི་རི་ཀ་ལ་དགྲ་ལན་གྱི་ཚུལ་དུ་ནུབ་ཨེ་ཤེ་ཡ་མངའ་ཁུལ་རྒྱལ་ཁབ་ནང་ལོགས་ལ་ཡོད་པའི་གི་གལ་ཆེ་བའི་གི་ཨ་མི་རི་ཀ་གི་དམག་གི་ལྟེ་གནས་འགའ་ལ་དྲག་རྒོལ་བྱས་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་གནད་དོན་དེ་འདྲ་ཡི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་7པའི་གི་ཚེས་པ་9ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་དེ་རིང་ཞོགས་པ་ཙམ་དེ་འདྲ་ལ་ཨ་མི་རི་ཀ་གིས་བསྐྱར་དུ་ཨི་རན་གྱི་ཐོག་ལ་དྲག་རྒོལ་ཚབས་ཆེན་ཐེངས་གཉིས་པ་དེ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ལྟར་ལ་དགྲ་ལན་གྱི་ཚུལ་དུ་ཨི་རན་གྱིས་ཕར་ལ་ད་དྲག་རྒོལ་ཐེངས་གཉིས་པ་དེ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་ལྟེ་གནས་འགའ་ལ་དྲག་རྒོལ་བྱས་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གྱི་རེད་པ། དེ་འདྲ་རེད་བསྡད་ཤག་དེ་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན། ད་རེས་ཁོ་རང་ཚོ་གི་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་འཕུར་གྲུ་གི་དྲག་རྒོལ་ཡིན་ཚུལ་བཤད་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ལ་ད་ལྟ་ཁོ་རང་ཚོ་གིས་བཤད་སྲོལ་བྱས་པ་ཡིན་ན། དྲག་རྒོལ་ཧ་ཅང་ཚབས་ཆེན་བྱས་ཟེར་གི་དེ་འདྲ་གི་བཤད་བསྡད་པ་མ་ཟད་པའི་གི་ཨ་ནི་ཅིག་ཨ་མི་རི་ཀ་གི་གལ་ཆེ་བའི་གི་དམག་གི་ལྟེ་གནས་གལ་ཆེན་འགའ་ལ་ཨ་ནི་ཅིག་ཁོ་རང་ཚོ་གིས་ད་གཏོར་རྒོལ་གཏོང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་གཏོར་རྒོལ་གཏོང་ཚུལ་དང་དེ་འདྲ་གི་ཐོག་ནས་ངོས་ལེན་གྱི་བསྒྲགས་གཏམ་འདྲ་ཟེར་ན་མི་འདུག་དེ་འདྲས་ཨ་མི་རི་ཀ་གི་ཕྱོགས་ནས་གང་ཡང་ད་ལྟ་སྤེལ་མེད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་ལྟ་ཨི་རན་གྱི་དམག་དཔུང་IRGCལབ་ཡ་འདི་གིས་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གིས་ཐད་ཀར་དྲག་རྒོལ་བྱེད་ས་གི་ཨ་མི་རི་ཀ་གི་ད་ཆི་ཟེར་གི་རེད། ཅིག་དམག་གི་མ་ག་འདྲ་མ་སོང་བའི་རྒྱལ་ཁབ་གསུམ་གི་ནང་ལོགས་ལ་བྱས་པའི་གི་གཙོ་བོ་ཅིག་བྱས་བསྡད་པ་དེ་འདྲ་ཅིག་ཆགས་འདུག་ད་དེ་ག་ན་རེད་ཟེར་ཙང་ཁུ་ཝེད་ལབ་ཡ་རྒྱལ་ཁབ་འདི་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་ད་དམིགས་བསལ་གི་ཁོ་རང་ཚོ་གི་གནམ་དམག་ད་འགོག་སྲུང་བྱེད་ཡ་གི་མཚོན་ཆ་གི་མ་ལག་དེ་འདྲ་ཡོད་རེད་པ། Patriot Systemལབ་ཡ་ད་དེ་འདྲའི་ལ་ཨ་ནི་ཁོ་རང་ཚོ་གི་ད་རེས་དྲག་རྒོལ་བྱས་ཚུལ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ཁ་ཐར་རྒྱལ་ཁབ་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་དམིགས་བསལ་གི་བར་སྣང་འཁོར་སྐར་དེ་འདྲ་དེ་འདྲ་ཡོད་པའི་གི་ཡང་ཕི་ནང་ལ་དམག་གི་ལྟེ་གནས་དེ་འདྲ་ཡོད་པ་བཤད་ཡོད་ས་རེད། དེ་ཡིན་ཙང་པ་དེ་འདྲ་ཅིག་ལ་ཁོ་རང་ཚོ་གི་ཨ་ནི་དྲག་རྒོལ་བྱས་ཚུལ་བཤད་བསྡད་པ་ཆགས་བསྡད་ཤག་དེ་བཞིན་གྱི་བྷ་རེན་ལབ་ཡ་རྒྱལ་ཁབ་འདིའི་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་མི་ཚོ་ལ་ཐད་ཀར་བཀོལ་སྤྱོད་བྱེད་རྒྱུ་དང་འབྲེལ་བའི་གི་སྣུམ་གྱི་མཛོད་ཁང་ཟེར་གི་རེད་པ། Fuel Storageལབ་ཡ་ད་དེ་འདྲ་ཅིག་ལ་ཨ་ནི་ཁོ་རང་ཚོ་གི་གཏོར་རྒོལ་བྱས་ཚུལ་དེ་འདྲ་ཅིག་བཤད་བསྡད་འདུག་དེ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ཨ་མི་རི་ཀ་གི་བྱ་སྤྱོད་ཁོ་རང་ཚོ་ལ་དྲག་རྒོལ་ཐེངས་གཉིས་པ་བྱས་པ་འདི་ལ་དགྲ་ལན་གྱི་ཚུལ་དུ་བྱས་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་དེ་དང་མཉམ་དུ་ལ་ཨི་རན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་དང་དེ་བཞིན་གྱི་ཨི་རན་གྱི་གྲོས་མོལ་བྱེད་མཁན་གྱི་གྲོས་མོལ་ད་བྱེད་མཁན་གྱི་གཙོ་བོ་འདྲ་ཅིག་ཡོད་བསྡད་པ་མ་རེད། དེ་ཡི་གི་མིང་ལ་མོ་ཧ་མེད་བྷ་ཁེ་གྷ་ལི་བྷ་ཧྥ་ལབ་ཡ་རྒད་པོ་དེ་རེད། དེ་ཡི་གི་སྤྱི་ཚོགས་དྲ་རྒྱ་Xགི་ཐོག་ལ་ཁོ་རང་གིས་སྤེལ་བ་ལ་གནས་ཚུལ་ལྟ་བ་ཡིན་ན། ཨ་མི་རི་ཀ་ལ་ཉེན་བརྡ་ཧ་ཅང་གི་ཆེན་པོ་བཏང་བཞག་པ་དེ་འདྲ་ཅིག་ཆགས་འདུག་མ་གཏོགས་ཨ་རི་གི་ཉེན་བརྡ་བཏང་བ་འདི་ལ་ཨ་ནི་ཅིག་ཨི་རན་གྱི་ཆི་ཟེར་གི་རེད། ཉན་རྒྱུ་དང་དེ་འདྲ་གང་ཡང་མེད་པའི་གི་གང་ལྟར་གནས་ཚུལ་གསལ་པོ་ཅིག་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཤག་ད་ཁོ་གི་སྤྱི་ཚོགས་དྲ་རྒྱ་ཐོག་གནས་ཚུལ་སྤེལ་བ་ནང་ལོགས་ལ་ཨ་མི་རི་ཀ་ལ་ཉེན་བརྡ་ཚུལ་དུ་གཏོང་བ་ནང་ལོགས་ནས་གནས་ཚུལ་དང་པོ་དེ་ཅི་རེད་ཟེར་ཙམ་པ། གལ་སྲིད་ཨ་མི་རི་ཀ་གི་ད་དུང་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་པ་ཡིན་ན། ཁོ་རང་ཚོ་གི་ཐོག་ལ་ཚུར་དྲག་རྒོལ་བྱས་པ་ཡིན་ན་ཨ་མི་རི་ཀ་ལ་ཕར་ཨ་ནི་ཆི་ཟེར་གི་རེད། ཅིག་ད་གཏོར་སྐྱོན་ཐེབས་རྒྱུ་ཅིག་མ་གཏོགས་གཞན་པ་གང་ཡང་མེད་ཚུལ་ཟེར་གི་གང་ལྟར་དེ་འདྲ་བཤད་ཤག་ད་ཨ་མི་རི་ཀ་ལ་ད་ཐད་ཀར་ཐེབས་རྒྱུ་ཅིག་ཡོད་མ་རེད། དེ་ཡིན་པ་ཡིན་ན་ཨ་མི་རི་ཀ་གི་ད་དམག་གི་མ་ག་མང་པོ་ཅིག་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་མང་པོ་ལ་ཡོད་དེ། དེ་ཚོ་ནང་ལོགས་ལ་བཤད་རྒྱུ་ཟེར་ནས་གཙོ་བོ་དེ་བཤད་བསྡད་ཀྱི་ཡོད་རེད་པ། དེ་འདྲ་ཅིག་བཤད་ཤག་དེ་དང་མཉམ་དུ་གཞན་པ་གཅིག་ག་རེ་བཤད་འདུག་ཟེར་ཙམ་པ། འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལབ་ཡ་འདི་བསྐྱར་དུ་སྒོ་ཕྱེ་ཡ་ལ་ཨི་རན་གྱི་ཆི་ཟེར་གི་རེད། ཅིག་ད་གྲ་སྒྲིག་འཆར་གཞི་བཏིང་པ། ཡང་ན་ཁོ་རང་ཚོ་གི་ཁྲིམས་དང་སྒྲིག་གཞི་བཟོས་པ་ནང་བཞིན་གྱི་ཐོག་ནས་ཨ་ནི་དེའི་གི་དེ་འདྲ་གཅིག་གི་གནས་སྟངས་གོ་ནས་ཨ་ནི་འཛམ་གླིང་ཆུ་ལམ་གལ་ཆེན་ཧོར་མུ་ཛི་ལབ་ཡ་དེ་སྒོ་ཕྱེ་ཡ་གཅིག་རེད་མ་གཏོགས་པའི་གི་ཨ་མི་རི་ཀ་གི་དེ་ནི་ཁོ་རང་ཚོ་ལ་ཉེན་བརྡ་གཏོང་ནས་ཉེན་བརྡ་གི་འོག་ནས་ཨ་ནི་སྒོ་ཕྱེ་ཟེར་ཡ་དེ་འདྲ་གཅིག་རྩ་བ་ཉིད་ནས་ཡོང་རྒྱུ་མེད་པ་རེད་ཟེར་ནས། ད་གང་ལྟར་དེ་འདྲ་གི་ཕར་ལ་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེའི་ཨ་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་གི་བཤད་རྒྱུ་དེ་འདྲ་ཡིན་ན། འཛམ་གླིང་གི་ཆུ་ལམ་གལ་ཆེན་གི་ཐོག་ནས་ཨི་རན་གི་ཨ་ནི་ཅིག་སྟངས་འཛིན་དང་ཡང་ན་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་ལ་དྲག་རྒོལ་བྱས་པ་ཡིན་ན། དེ་ནི་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་འདི་ངེས་པར་དུ་འཛམ་གླིང་གི་ཆུ་ལམ་གལ་ཆེན་རང་དབང་གི་ཐོག་ནས་གྲུ་གཟིངས་དེ་ཚོ་སྐྱོད་ཆོག་རྒྱུ་དེ་བཤད་བསྡད་དུས། ད་དེ་ཡོང་རྒྱུ་མེད་པ་ཨི་རན་གི་ཨ་ནི་ཅིག་དེ་ཁོ་རང་ཚོ་གི་འཆར་གཞི་བཏིང་བ་ནང་བཞིན་གྱི་འོག་ནས་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་འགྲོ་དགོས་ཡོད་མ་གཏོགས་པའི་གི་རང་དབང་གི་ཐོག་ནས་ཤར་བསྐྱོད་མི་ཆོག་རྒྱུ་ཟེར་ནས་གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་ལྟ་བ་ཡིན་ན། དེ་ནི་ད་ལྟ་ཁོ་གཉིས་བར་དུ་ད་ཌོ་ནལ་ཊམ་ཕ་གི་ཡིན་ན་ཁ་སང་ཡོངས་གྲགས་ཀྱི་ཐོག་ནས་ཁོ་གཉིས་བར་དུ་གི་མེ་འཕེན་མཚམས་འཇོག་ཡིན་ན་རེད། ཡང་ན་གོ་རྟོགས་ཚིག་ཐོ་འདི་ཚོ་ ཚང་མ་ཨ་ནི་ནུས་མེད་སོང་ཟེར་ན་མི་འདུག་ཡང་ན་དུས་ཚོད་འདས་ཟིན་པ་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་བཤད་ཡོང་དུས་དེ་གི་རྡོག་རྡོག་ཅི་བཤད་རེད་ཟེར་ན། ད་དེ་ཚོ་ལ་ནུས་པ་མེད་པ་དེ་ནི་མུ་མཐུད་ནས་དམག་འཁྲུག་རྒྱག་རྒྱུ་མ་གཏོགས་མེད་པ། ཌོ་ནལ་ཊམ་ཕུ་གི་བསམ་བློ་ནང་ལོགས་ད་ད་ལྟ་བར་དུ་ཨི་རན་མཉམ་དུ་ལས་དེ་འདྲའི་བྱས་ནས་གྲོས་མོལ་བྱེད་ཐུབ་བྱས་ཏེ་བརྒྱུད་རིམ་མང་པོ་ཅིག་ལ་བལྟ་ཡོང་དུས་ད་མཐའ་མ་དེ་ལ་དེ་ནི་དྲག་པོ་གི་ཐོག་ནས་ཨི་རན་དེ་ལ་ཨ་ནི་ཅིག་མགོ་བོ་སྒུར་རྒྱུ་བཟོ་རྒྱུ་ཅིག་མ་གཏོགས་གང་ཡང་མེད་ཚུལ་གི་གང་ལྟར་ད་དེ་འདྲའི་གི་བསམ་བློ་འཁོར་རེད་ཟེར་ཡ་གི་བཤད་རྒྱུ་ཤེས་མཁན་མང་པོ་གི་བཤད་ནས་དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་མི་རི་ཀ་གིས་ད་དྲག་རྒོལ་ཤུགས་དུ་བྱས་ནས་ཨ་ནི་ཤུགས་དུ་ཁོ་གཉིས་བར་དུ་ད་དམག་འཁྲུག་སློང་རེད་ཟེར་ཡ་གི་གང་ལྟར་དེ་འདྲའི་གནས་ཚུལ་རེད་ནི་རེད། ཡིན་པ་ཡིན་ནི་ད་དེ་ཨ་རི་གི་ངོས་ནས་ད་ཕྱོགས་གཅིག་ལ་ཨ་ནི་སྐད་ཆ་བཤད་གི་ཡོད་རེད་མ་གཏོགས་པའི་གི་ཨ་ནི་ཅིག་ཨ་མི་རི་ཀ་གི་དྲག་པོ་གི་ཐོག་ནས་མུ་མཐུད་ནས་ཨི་རན་གི་ཐོག་ལ་དྲག་རྒོལ་བྱས་པ་ཡིན་ན་ཨི་རན་གི་ཨ་ནི་ཅིག་དེ་ལས་སྤོབས་པའི་གི་དགྲ་ལན་ལེན་རྒྱུ་རེད་མ་གཏོགས་པའི་གི་ཨ་ནི་ཅིག་དྲག་རྒོལ་བྱེད་རྒྱུ་དང་ཉེན་བརྡ་གཏོང་བ་གི་དེ་འདྲ་ཅིག་གི་གནས་སྟངས་གི་འོག་ནས་ཨ་ནི་ཁོ་རང་ཚོ་མགོ་བོ་མི་སྒུར་རྒྱུ་ཟེར་ནས་སྔོན་མ་ནས་ཡིན་ན་རེད་དེ་ད་ལྟ་ཡིན་ན་རེད་དེ་བཞིན་གི་གནས་སྟངས་ཀྱི་འགྲོ་དེ་དེ་གི་ཐོག་ནས་བཏང་བ་ཡིན་ན་གནས་ཚུལ་ཛ་དྲག་ཇེ་ཆེ་ད་ལྟ་འགྲོ་བཞིན་པ། ད་དེ་ལས་སྡུག་ཙམ་མ་སོང་ན་ཨ་ནི་ཅི་ཟེར་གི་རོགས་ཅིག་ཡག་ཏུ་འགྲོ་མི་སྲིད་པའི་གི་ད་ལྟ་གི་གནད་དོན་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་འགྲོ་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཚོ་མ་ནས་ལས་འདྲ་རྒྱལ་ཁབ་གནས་ཚུལ་སོང་ང་ཚོ་ཉག་ད་ད་ཡང་ལོག་ཤོང་རྒྱུ་དང་གནས་སོགས་པ་ཤེས་རྒྱུ་རེད། དེ་འདྲ་ཡོང་སོང་དོ་དེ་འདྲ་ཡིན། ཐུགས་རྗེ་ཆེ།